ད་དེར་གལ་སྲིད་ཡིན་ན་ཨེ་ནི་པར་མཉམ་དུ་རྒྱབ་ཡ་ལ་དཔེ་དངངས་སྐྲག་ཞེ་པོ་བྱེད་དགོས་འདུག་བ། གཅིག་བྱས་ན་དངོས་གནས་དགའ་པོ་བྱེད་ཀྱིན་འདུག་མང་པོ་ཅིག་ད་གཞུག་གུ་པར་བསྟན་བྱས། བོད་དུ་བླ་མ་གཅིག་གིས་འདི་གཞུང་འཛིན་བསྟེན་མཁན་ཅིག་རེད་ཤག་གཞུང་འཛིན་བསྟེན་མཁན་ཅིག་བླ་མ་གཅིག་གིས་པར་ཞིག་བརྒྱབ་ཤག་ཁ་སང་རྡ་རམ་ས་ལ་སླེབས་སོང་པར་དེ། ད་འདི་ཅིག་པཎ་ཞྭ་ཁྲི་ཆ་ཚང་ཡོད་བསྡད་པ་ཞིག་རྡ་རམ་ས་ལ་བླ་མ་འདི་ངོ་ཤེས་མཁན་གྱི་མི་གཅིག་གིས། བླ་མ་འདི་ངོ་ཤེས་མཁན་མི་གཅིག་གིས། དེ་བླ་མ་དེ་མ་རེད། མིན་པའི་རྒྱུ་མཚན་ཅིག་ཡོད་རེད་བ། མིན་པའི་རྒྱུ་མཚན་དེ། བླ་མའི་ལག་པ་གཡས་པ་ལ་ཡ་རི་མོ་དེ་ཡོད་མ་རེད་ཟེར་བ་རེད། ལྷ་སྒྲུང་བཙུགས་པའི་ཤུལ་ཤུལ་དེ། ཁོ་མི་དེ་ལོང་གི་ཡོད་འདུག་བ། བླ་མ་དེའི་ལག་པ་ལྷ་སྒྲུང་བཙུགས་པའི་ཤུལ་དེ་ཡོད་མ་རེད། པར་དེའི་ནང་ལོགས་ལ་ཡ་ལྷ་སྒྲུང་བཙུགས་པའི་ཤུལ་དེ་འདུག་བྱས་ཙང་ཀ་གདོང་དེ་བླ་མའི་གདོང་དེ་བཞག་གཟུགས་པོ་དེ་རྒྱལ་བ་རིན་པོ་ཆེའི་གཟུགས་པོ་རེད་བཞག་ཟེར་བ་ད། གཞུག་གུ་ཏག་ཏག་མི་དུ་རེ་ཁ་ཐུག་ལ་ཡ། རྡ་རམ་ས་ལ་ངའི་པར་རྒྱབ་ཤག་ཅིག་ད་དེ་ཁྲི་ད། དེ་རྒྱབ་ལོགས་ཀྱི་ཅིག་ག་ཚོད་རེད་བོད་ཀྱི་ས་ཆའི་བཀོད་པ་ཨ་ནི་ཅོག་ཙེ་སྒང་ལ་ཡ་མོག་བཞག་ཤག་པ་དེ་ཚོ་ཆ་ཚང་འདུག་ངའི་པར་ཅིག་དེ་གདོང་དེ་ངའི་གདོང་དེ་ཕར་བཀོག་བླ་མ་རང་གདོང་དེ་གང་ཞིག་ཙི་ལ་དེའི་གཞུག་གུ་ཡ་དོ་ཚགས་པར་རྒྱག་མཁན་དེ་སྐད་ཆ་དེ་མི་ག་སྐད་ཆ་ཚིག་ངས་དེ་དེའི་ཐུན་མོང་མ་ཡིན་པའི་རྟགས་རེད་པས་ལྷ་སྒྲུང་བཙུགས་བཞག་སྟེ། ཁ་ཤས་པའི་ཤ་སྟག་རེད་ཡོད་ཡོད་རེད་པ། ད་དེ་ཚོ་རྩིས་ཁོག་མེད་འགྲོ། དེ་ཅིག་དེའི་རྟགས་མཚན་ག་ཡོད་རེད་ཟེར་གི་དེ་རྟགས་མཚན་ག་གེ་ཡོད་མ་རེད། དེ་ང་ཆུང་ཆུང་སྒང་ལ་ཡ་ལྷ་སྒྲུང་གི་བཙུགས་བྱས། དེ་དུས་ཨེམ་ཆི་བླ་མ་པ་རྒྱགས་པ་བྱོས། འགོ་སྟོད་བླ་མ་པ་ཀོང་ཀོག་བྱོས་རེད། དེ་ང་འཆམ་པོ་ཤ་རྩེད་མོ་ཞིག་ལ་རྩེ་བསྡད་ཀྱི་ཡོད། སྒྲུང་ཞིག་བཤད་ཀྱི་རེད། ང་ན་བའི་ཁ་ཐུག་ལ་ཡ་ཨེ་ནི་སྨན་བཅོས་བྱས་པ་དང་ཆབས་ཅིག་ཨེ་ནི་སྒྲུང་བཤད་བྱས་ང་མ་ཉལ་ཏེ་ཨེ་ནི་སྒྲུང་བཤད་བྱས་བསྡད་ཀྱི་རེད་ད། ཅིག་སྲིན་པོ་རྩ་ཆེན་རྩ་ཆུང་ཟེར་བ་དེ་འདྲའི་སྒྲུང་དཔེ་སྙན་པོ་ཡོད། དེ་ནས་ཡིན་ནའི་ལྷ་སྒྲུང་བཙུགས་ཡ། ལྷ་སྒྲུང་དེ་འགོག་ལྷ་སྒྲུང་འགོག་ཡག་གི་ད་ལྷ་སྒྲུང་སྒྲུབ་པ་བཙུགས་བྱས་དེ་དུས་ཡིན་ནའི་ཨེམ་ཆི་སྨན་པ་ཞིག་སླེབས་རེད། ཨེམ་ཆི་རྒྱགས་པ་ཅིག་ཨ་ནི་ང་ལྷ་སྒྲུང་དེ་གཅིག་འབར་བྱས་ན་ཚ་བཏང་སྐྲག་དེ་ཚོ་ནས་ནི་དེ་གཞུག་གུ་དཔོན་པོས་གསུང་གི་ང་ཡག་ཡག་རྒྱུག་དམག་དམག་རྒྱུག་བྱས་ཨེམ་ཆི་རྒྱགས་པས་བཟོས་བྱུང་ཟེར་ནས་ཟེར་གི་ས། དེ་ད་ག་ལྷ་སྒྲུང་འདུག་ཟེར་མ་གཏོགས་དེ་ངོ་ཚ་ཆ་ཁ་སྐད་མ་སྡུག་པོ་ཉམས་ནས་ད་ཆོག་ཅིག་ཕན་ཡོང་ར་མེད། ད་ལྷ་སྒྲུང་འགོག་ཡག་བྱུང་བ་རེད། ཙི་ཙོ་ད་ག་ད་དེ་ཕན་ཅིག་ཐོགས་སུ་ཁ་སིང་། ལྷ་སྒྲུང་གི་རྟགས་ཡོད་པ་དེ་གི་བླ་མ་དེའི་པར་མིན་པ་དེ་ནི་གཞི་ནས་ཤེས་པ་རེད། ས་དེ་འདྲའི་འདུག་ག་ཨ་ནི་པར་མཉམ་དུ་རྒྱག་མཁན་དེ་འདྲའི་ང་ལ་ཁ་ཤས་བསམ་འཆར་བཤད་གི་ད་རྒྱལ་བ་རིན་པོ་ཆེ་དེ་བ་ཨ་ནི་ག་ཅུ་ག་ཅུ་པར་མཉམ་དུ་རྒྱག་རྒྱུ་མི་འདུག་ཟེར་འདྲ་གང་བཤད་མཁན་བྱུང་། དཔེར་ན་ང་ཚོ་ཁྲིམས་ཞིབ་པ་དེ་ཆེ་བ་ད་ཁྱུར་རེད། བྱ་དུར་བཟང་པོའི་ཁ་སིང་ང་ཐུག་ཟེར་འདི་ས་དེ་ང་བྱེད་ཡ་མི་འདུག་བྱ་གིན། མི་ཡོང་མཁན་དེ་འདྲ་མང་པོ་ཅིག་གིས་ནི་པར་མཉམ་དུ་རྒྱབ་དགོས་ཟེར་གི། ཟེར་མཁན་དེ་ནི་མང་ཆེ་ཧམ་པ་ཚ་པོ་ཆེ་དྲགས་ཅིག་ནི་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཧམ་པ་མེད་མཁན་བཤད་ཀྱི་མི་འདུག་བ། ཨ་ནི་ཧམ་པ་ཡོད་མཁན་གྱིས་པར་མཉམ་དུ་རྒྱབ་ཚར་དུས། ཨ་ནི་ཧམ་པ་མེད་མཁན་དེ་དེ་ཉམ་ཆུང་ཞིག་བསྡད་བསྡད་པ་དེ་ཨ་ནི་ངས་པར་མཉམ་དུ་རྒྱག་གི་ཡིན་ཆེ་གང་། ཨ་ཁོ་རང་ཚོ་ཕན་འགྲོ་རེད་བ། བྱས་ཙང་དེ་འདྲས་རེད། ད་རིགས་གཅིག་བསམ་པ་རྣམ་དག་རེད། དཔེ་ཡག་པོ་རེད། ད་རིགས་གཅིག་ཨ་ནི་ད་བེད་སྤྱོད་བྱས་དེ་འདྲས་ཡོང་བསྡད་ཀྱི་འདུག་བ། ངས་མ་དེ་འདྲ་ཁ་ཤས་རང་བྱུང་། འོ་དེ་འདྲ་རེད། ཡང་སྒྲུང་གི་ཟུར་ཅིག་བཤད་ག་ཡང་ལོ་རྒྱུས་ཅིག་བོད་ནས་ཡོང་མཁན་ཅིག་གིས་ཅིག་སྒྲུབ་པ་རུ་ཞིག་འདུག་ཅི་ཙོག་མི་བཙོང་ས་ཐོགས་པ་མི་འདུག་ག་ཧ་ལས་པ་རེད་ཤག་ཧ་ལས་པ་རེད། ཅི་བྱས། ང་མཉམ་དུ་ཡང་པར་རྒྱག་དགོས་ཡོད་བྱས་པ་རེད། འགྲིག་རུ་ཕྱིན། ཡིན་ནའི། ང་ཡང་ལག་གཉིས་ཀྱི་སྡོད་མ་བྱུང་། ང་རང་རྐུབ་བཀྱག་སྒང་དེ་བསྡད། ཁོང་མདུན་དེ་བསྡད། པར་རྒྱབ་རེད། ཁོང་གིས་ཧམ་པར་གོ་ལ་ཚ་པོ་འདུག་ང་ཡང་ལོངས་ས། ཡ་སྐུ་ཤག་ན་ས་ཟེར་ཟེར་གི། ད་སྒོ་མར་སྒོ་མར་ཕྱིན། མཐའ་མར་དེ་ཡར་མ་ལངས་པ་ཐབས་མི་འདུག་བ། ཨུ་ཚུགས་ཤུགས་སྐྱེད་གི་ང་ཡར་ལངས། ཨ་ནི་པར་རྒྱག་དུས་ཙ་ནས་ང་སྣང་བ་ཤུགས་ཆེ་མ་བྱུང་ལ་གད་མོ་སྐད་མ་གད། ནག་འུ་ཅེས་པར་རྒྱབ་ཡིན། གཞུག་གུ་ལྷ་ས་ཕྱི་རྒྱལ་གྱི་མི་གཅིག་ལ་ཡ་ དེ་ག་སོག་རུ་གི་གྲུ་བ་རུ་དེ་ཨ་ནི་ངའི་དཔེ་ཆ་འདི་དེ་ཨ་ནི་པར་རྒྱག་དགོས་ཡོད། འཛམ་བུ་གླིང་ལ་བཀྲམ་དགོས་ཡོད་ལབ་ཤག་ཕྱི་རྒྱལ་མི་ཅིག་ལ། ཕྱི་རྒྱལ་མི་དེ་ང་ཐུག་ཞུ་གོ་ང་ཟེར་གི། ད་དེ་མི་ཡག་པོ་ད་ཡོད་རེད། མི་ཁོ་རང་གི་སློབ་མ་དེ་འདྲས་ཡོད་པ་དེ་ཚོ་གྲས་ལ་དཔེ་ཆ་འབད་པོ་བཟོས་ཤག་འགྲིག་གི་རེད་མ་གཏོགས་འཛམ་བུ་གླིང་ལ་བཀྲམ་དགོས་ད་གལ་ཨ་ཡོད་ན་བྱས། མ་རེད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བས་འདུག་ཟེར་ཨ་ནི་བཀྲམ་ཟེར་ནས་བླ་མ་མི་རང་ལ་བཀའ་གནང་བྱུང་། ཨ་ནི་རྒྱབ་རྟེན་རུ་དེ་ཨ་ནི་ང་མཉམ་དུ་ལ་ཡ་པར་རྒྱབ་ཞེས་པའི་པར་དེ་བསྟན་ཤག་ཕྱི་རྒྱལ་མི་དེ་ད། ངས་ཕྱི་རྒྱལ་མི་དེ་པར་དེ་ནང་ལ་ང་གད་མོ་བགད་བསྡད་འདུག་བ། གདོང་ནག་པོ་ཞིག་བསྡད་འདུག་བ། ཁྱོད་དོ་སྣང་བྱས་རེད་བྱས། གདོང་ནག་པོ་ཞིག་བསྡད་ཤག་ས། ཨོ་ད་བྱས་ན་ཞེ་དྲག་རང་ད་ཆ་བཞག་ཡོད་མ་རེད་ད་བྱས།